ད་ཡག་པོ་སྦྱངས་ཏེ། ཆོས་རྒྱལ་བར་དོ་ལས་ཟུར་དོ་རང་དེ་ཚིག་དེ་རེད་སོང་ཆོས་རྒྱལ། ཨ་ནི་ད་ང་ཚོ་ད་དབང་ཚར་ར་ཨ་འགྲོ་དེ་ཨ། ཨ་ནི་ང་ཚོ་ཨ་མ་དང་མ་དེ་ད་དེ་མ་དེ་རྒྱ་སྒོར་དང་བི་ཌིའོ་དེ་ངེད་ལ་ད་མ་དེ་རྒྱ་ཐང་ཁྱེད་བྲལ་ཆ་ས་ས། མ་དེ་རྒྱ་ཐང་ཁྱེད་བྲལ་ཆ་ས་ས་མ་དེ། མ་དེ་ཨ་མ་ད་ཏུར་ད། འདི་ར་འདི་ལ་ནེམ་ད་འདི། འདི་ནེམ་ར་ཕི་ལིབ་བྱེད་ཟེར། ཆ་མ་སི། ལ་ཆ། མ་དེ་ད་ཕི་ལིབ་བྱེད་ལ་ར་མ་ཕྱིན་དེ། ཨ་ཤེ་མ་དེ་ཨོས་རྒྱག་ཡོད་བསམ་སྟ། ཉོན་པ་རེད། ད་ལྟ་འདི། ཟན་གོང་ར་མ། འདི་ཟན་གོང་བཟོས་ས། ཟན་གོང་ཞིམ་མདོག་ད། འདི་ཨ་མ་ལ་ར། ཨ་མ་ཁ་ཡ་མ་མ་དེ་ཁ་ལ་གོ་ཡ། ད་ཆུ་ཆ་རང་ཚོ། ཟན་གོང་ཟན་གོང་ཟན་གོང་། ད་ཤ་སོན་འདུག་ཟན་གོང་། ང་ཚོ་ད་ལྟ་རང་དབང་ཞུས་ལེ་རེད། ཨ་མ་དེ་མོ་རང་དེ། ཟན་གོང་ནི་ཨ་མ་ས་དེ་ཤོག་ཡ། ཨ་དཔེ་སྐྱིད་པོ་བྱུང་སོང་ད་དེ། ཕྱུ་པ་ཚང་མ་ཕུད་ཚར་ཡིན་པ། ལྷོད་ལྷོད་བྱས་བསྡད་དེ་ཡོད། འདི་བརྙན་ཐུང་འདི་ངས་དེ་མཚམས་བཞག་དགོས་བསམ་ས། བརྙན་ཐུང་རིང་པོ་ཆགས་ན་ཡང་ངས་འདི་ཀཊ་བྱས་ནས་མཇུག་འདི་མཇུག་འདི་བླུག་དགོས་བསམ་ས། ཡ་ཡ་ཚང་མ་ལ་མཇལ་ཡོང་། བའི། ད་མ་དེ་བའི་ཀོ་ཧྥི་སྤྲད་སོང་ཀོ་ཧྥི། ན་མ་དེ་ལྷོད་ལྷོད་བསྡད་དེ་རེད། མ་དེ་ཕ་གི་ཨ་ནི་མ་དེ་གཞས་བཏང་ར་ང་ལ་ཀོ་པི་རའིཊ་ར་བཟོ་གི་རེད་ལ། ཨ་ནི་ངེད་ཀྱི་འདི་ནང་ལོགས་སྐད་ཆ་བཤད་དགོས་རེད། ང་ད་ར་གཟུགས་པོ་བཀྲུས་ཡིན། ཨ་ནི་དེ་ཀོ་ཧྥི་ཅིག་བཏུང་བསྡད་དེ་ཡོད་ཚང་མ་ལ་ལ། Welcome back. རྔོ་འབྲས། ཨ་མ་མ་དེ་རྔོ་འབྲས་དེ་སྨྱོན་པ་རེད་ལས་དེ་ར་མ་དེ། ཨ་ནི་ཨ་མ་ཕ་གི་གཟུགས་པོ་བཀྲུས་ཡིན་པ། ད་ལྟ་ར་གཟུགས་པོ་བཀྲུས་ལྷོད་ལྷོད་བསྡད་ཤི་ས་དེ། ཨ་ནི་མ་དེ་མོ་རང་དེ་རེད། ང་ཚོ་ས་ལ་དེ་ཟ་ལྷོད་ལྷོད་བྱས། སོལ་པ་ཀུ། སི་པན། ཨ་རེ་ཤོ། ད་དེ་མ་དེ་བའི་སྣུམ་བཟོས་རེད་ས་དེ། ཨོ་ཡ། སྣུམ་ག་རེ། ཁོ་ཚོ་གསུམ་མ་དེ་བའི་སྣུམ་བཟོས། ཇ་རི་བུ་ཊི་སྣུམ་རེད་ས་མ་སྣུམ། ཀོ་ནེཊ་ཀོ་ཀོ་ནེཊ། མོ་རང་ནང་བཟོས་རེད་ས་ཨོ་ཡ་དེ། ད་མོ་རང་མགོ་ལ་བྱུག་ཡིན་ད། ཨེ་ཁྱོད་ཚོ་ཚུར་མ་དེ་བའི་བྱེད་སྒོ་མ་ད་ཕ་ཡི་བྱེད་ཡོད་དོ་བས་དེ། མ་དེ་བའི་ལ་སྣུམ་བྱུག་ད་ར་མ་དེ། དེ་ཤོ་ཚུར་ཤོ། མ་དེ་ལ་སྣུམ་བྱུག་དེ། དེ་དང་སྣུམ། ང་ཚོ་ངེས་པ་ཀོ་ཀོ་ནེཊ་སྣུམ་རྫོགས་རེད། འདི་རང་རེད། ང་ཚོ་ཡོད། འདི་བཟོས་པ། ད་ཞག་ཅན་དེ་ཞུ། མ་དེ་ལ་སྣུམ་བྱུག་ཡོད་ད་མ་དེ་དེ། སྐྱུག་དེ་མ་དེ། སྐྱུག་རེད། ཁྱོད་ར་ང་ར་པར་ལར་གྱི་པྲོ་ཕེ་ཤ་ནལ་རེད་ད་ངས་མ་ཧ་གོ་ཡ། རེད་རེད་རེད། ར་ཁག་པོ་རེད་ད་ཁྱེད་ར་དེ་འདྲ་འགྲོ་ལ་སྙིང་རྗེ། རེད། མ་དེ་སྙིང་རྗེ་ཚོ་བྱེད་གོ་ར་ཡ་ཕ་ཡ་བྱེད་ཡོད་ད་དེ། ང་ཚོ་པུས་མོ་དང་ཀོ་ཀོ་ནེཊ་སྣུམ་བྱུག་ན་ཡག་པོ་རེད་ཟེར་བྱས། ར་མ་དེ། གོ་ད་ངེས་དེ། མ་དེ་བཟོས་སྐྱོར་ས་འདི་སྣུམ་དེ་དེ། རྐང་པ་ཐིག་པར་ཕུར་ན་ཡག་པོ་རེད། ཨོ་དེ་རེད་ས་ན་ཨ་མ་པད་མ་ལ་མ་ལྟ་དེ་ཤི་དེ། ད་མ་དེ་ལ་བྱེད་གོ་ར་ད་དེ་སྣུམ་དེ་ད། མ་ག་ན་ས་ར་རྒྱབ་མ་སོང་། གཞན་པ་རྒྱབ་ར་གི་ར་མ། མ་དེ་ལ་ཡང་མོ་ར་ཚོ་བྱེད་ཡ་ཅུང་མ་ལྟ་བའི་ཕ་བྱེད་གོ་ར་མ་དེ་བྱེད་དང་ཡ། སྨྱོན་པ་རེད། སྨྱོན་པ་རོ་བྱེད་དང་ཡ། ཨ་མ་ཕ་ཡི་ལྟ་དེ་ཤི། ཨ་མ་དེ་ང་ཚོ་དེ། ད་ང་ཚོ་དེ་བོད་དེ་ལ་ཆུ་དོ་ད་རིང་དེ་དགུང་ལོ་གོང་ས་མཆོག་གི་དགུང་ལོ་90། ཁ་ཅིག་ལ་རེ་བཟོས་འདུག་དེ་ཨེ་ཁོ་ཊི་པེཊ་90་ཨེ་ཁོ་ཊི་པེཊ་ལ་ཡག་པོ་ཞུ་བཟོས་ཞུ་བས། ཨེ་ཆུ་དེ་ཡང་ནོ་ཞུ་ཞུ་འགྲོ་ས། ཨ་ནི་མ་དེ་མགོ་མ་སཱཇ་བྱེད་ས་ར། ཨ་ནི་མ་དེ་ཡ་སྙིང་རྗེ་ཨ་མ་ལ་མ་སཱཇ་བཏང་དེ་ཤི། ངས་མོ་ལ་ཕ་མགོ་མ་སཱཇ་བྱེད་ར། ང་རྐང་པ་ལ་བས་ཕུར་སོ་མ་སཱཇ། སྣུམ་དེ་དོ་རི་ལེག་སི་རེད། ཨ་མ་ང་རང་གཉིས་སྐོར་ར་ལས་ར། ཨ་མ་ག་རེ། ད་ལྟ་ང་གཉིས་བི་ཌིའོ་གཅིག་བླུགས་ར། སྨྱོན་པ་རོ། ཨ་མ་རྒྱ་དང་ལ་ཡིན་པ། སྨྱོན་པ་རེད་སྨྱོན་པ། ཨ་མ་འདི་ས་ས་རང་གི་ལ་བ་རེད། སྨྱོན་པ་འགྲོ། སྨྱོན་པ་འགྲོ་ལ་བ་རེད། སྨྱོན་པ་འགྲོ། ཡོད་ད། ཨ་ང་ཉི་མ་གཅིག་ལ་ཨ་ང་ཚར་ག་ཚོད་བཏང་དགོས་རེད། གཉིས་བཏང་དགོས། ག་ཅི་བཏང་དགོས་རེད། ཟས་མང་དྲགས། སྐར་མ་འཆི་མེད་འོད་ཟེར་རེད། སྐར་མ་འབྲུག་གྲགས། སྐར་མ་འབྲུག་གྲགས། སྐར་མ་འབྲུག་གྲགས་རེད། ཨ་ཡ་ཡ་ཇོ་ཨེ་ཨ་མ། ད་ཨ་མ་ཉིམ་ད་ག་འདྲ་ད་བ་ཡི་ད་ད་འདྲ་ག་ར་ཕེབས་ཏེ་ལུང་ད་རོ་ལུང་ད་རོ་སྟེ། ཉིམ་ད་ཞེ་འདི་ནས་ཨ་མ་ཞེ་ར་འགྲོ་ཐུབ་གོ་མ་ད་ང་ཚོ་དེ་འགྲོ་གོ་ནས་ད་ངའི་ཕོན་གི་འདི་ནས་ཀེམ་ར་རྒྱག་ཡིན་པ། ད་ག་ད་ཡ་འདི་མུ་མེན་ཊི་བྱོས་ར་ཡང་ང་ཏིས་ནའོ་འགྲོ་ས་འོ་འདི་གི་ཡ་འདི་ཚོ་མེ་མོ་རི་སི་ར། འདི་གི་ད་འགྲོ་ལ་སྟ་ལོ་ད་བོག་འགྲོ་ཡ་ད་འགྲོ་ཡ་ར། ད་རེད་ངལ་གསོ་འགྲིག་སོ། ཏིས་དེ། ཨ་ལེ་ཏིས་དེ་ར། ད་གང་བྱེད་ན་མ་བྱེད་ནས་རྒྱུག་པ་དེ་ཁྱེར་རོ། ཁར་རྒྱུག་མ་ཁྱེར་ན་ཚར་རོ། ཡང་འགྲོ་ས་གཞན་པ་ལ་འགྲོ་གི་ར། འོ་དེ་ཡ་སྐབས་ནུས་ཕྱིན། ཨོ་ཡ། བྱོན་རོ་པ་ཨ་མ། དེ་ལ་དེ་དྲང་གི་མི་འདུག་ཨ་མ་དྲང་གི་མི་འདུག་དྲང་གི་མི་འདུག་ཡ་ཡ། ད་ཨ་མ་མཉམ་དུ་ད་ག་ཝོག་འགྲོ་དུས་ཡོ། ཨ་ནི། དུས་ཚོད་དེ་མོ་མེན་དེ་ཅིག་ག་ལོ་རེད། སྐྱིད་སྐྱིད་ཏོག་མཐོང་ས་ནི་ང་མགྱོགས་པོ་མགྱོགས་པོ་ཕོན་དེ་ནས་རྒྱག་ཡིན་པ། ངས་ཀེམ་ར་ཁྱེར་མེད། It's okay. མཚམས་མཚམས་ནས་ཕོན་རྒྱག་ན་ག་ཡེ་མ་རེད། ཕོན་ནམ་རྒྱུན་དུ་རྒྱག་འོག་ར་ཡག་པོ་འདུག་ང་ཚོ་ཀོ་ལི་གལ་གྱི་ལྟ་གྲུབ་དེ། རི་དང་ཟེ་ཡུལ་ལྗོངས་དེ་ཅིག་ལྟ་ན། ཝེ་མ་དེ་ག་རེ་གི་སའུ་ཐི་ཨིན་ཌི་ཡན་གྱི་ཁྲི་ཆེན་པོ་དེ་ལ་ཁྱིན་ཧོ་ཏྲེ། South side, south side. Coconut, coconut. ད་མ་དེ་གོ་དྲུག་ཏུ་ལྟ་བ་ར། ང་མ་དེ་རྐུབ་འགྲོ་དེ་ཡང་ད། ད་མ་དེ་གོ་དྲུག་ཏུ་ལྟ་བ་ལོ། མ་དེ་གོ་དྲུག་ཏུ་ལྟ་བ་ལྟ་ལོ་ག་རེ། ཏིས་གོ་མ་དེ། ག་རེ་ཨ་ལེ་མ་དེ་ཀུ་ཅོ་སུམ་གོ་ལ་ཁི་དེ་ཀེ་ལ་ཅེ་ཨ་ལེ། མིག་ཐོ་རེ་མིག་བཙུམ། དེ་ད་ང་ཚོ་ལབ་ད། ད་ང་ཚོ་དེ་གཞིས་ཆགས་ལ་མཐོང་གི་ད་དེ་ག་འདྲ་དོ། ཕ་གི་ཀོ་ཀོ་ནཊ་ནི་ཕ་གི་ཡོད་ཚང་མ་དེ་ཀེ་ལ། ཀེ་ལ་གོ་དེ་ད། ཨ་མ་ཀེ་ལ་སྙོམ་མ་རོ་ར་མ་དེ་བུ་རུང་མ་མིན་དེ། དེ་རང་རེད་གཅིག་རང་རེད། གོ་དོ། ཨ་འདི་གོ་ཅོ་སུམ་སའུ་ཐི་སའིཌ་རང་རེད་ཤག་སའུ་ཐི་སའིཌ་ཡ་འདི་ཨ་ལེ་ཤ་ཤོང་འདི་སུ་གཡུག་ཤ་འདི་འོ་ར་དེ་ལ། དེ་ཀེ་ལ་ཀེ་ལ་ཀེ་ལ་ས་ཀེ་ཀེ་ལ། ཨོ་ཡ་ད་དེ་མ་དེ་བི་གི་ར་དེ་ཀོ་སོ་དེ། ང་ནི་མ་དེ་གོ་ར་འགྲོ་ཡ་རེད་བསམ་སོ་དཀོན་མཆོག་གསུམ། འདི་ཀེ་ལ་གཏུབ་ག་ལེ་དོ། ཨ་མ། ད་མ་དེ་ཀེ་ལ། ཀེ་ལ་ཡོད་རེད་ལ་ཀེ་ལ། ཞོགས་ཀས་སྔ་པོ་ནས་འདི་བྱ་འགྲོ་ཡིན་པ་ཕ་གི་ལ་ཞབས་བརྟན་ཞིག་ཕུལ་བ་འགྲོ་ཡིན་པ། ད་ངས་ཡག་པོ་ད་བི་ཌིའོ། ང་ཚོ་ཚང་མ་ཨིན་ཇོའི་བྱེད་དེ་རེད་ལ། དེ་ང་ཚོ་ཀེམ་ལེས། ཙི་ཙི་དེ་ར། ཨ་མ་ར་ང་ལ་འདི་ལྟ་དེ། Todo lo que veas, porque sabes lo que es la. Todo lo que veas, todito, todito. Que veas, todito, todito. Que veas, todito, todito. ཆུ་ཚོད་ཕྱེད་ཀ་ལྷག་ཚར་ཚར། ཧུ་ན། Todito, todito. ཨ་ནི་ད་ལྟ་རང་ལུས་རྩལ་རྩེད་ལེན་པ། ཨ་ནི་ཀེམ་ར་དེ་འདི་རྒྱག་ཡིན་པ། ཨ་ནི་ཨ་མ་དེ་དེ་ཤི། ཨ་ནི་ངེད་ཀྱི་ད་མ་དེ་བི་ད་རིང་ང་ཚོ་བྷི་རེག་ཕ་སི་མ་དེ་མོ་རང་གིས་བཟོས་རྒྱུ་རེད། ད་རིང་གུབ་ཏ་ཕེལ་རེད། ཨ་ནི་གུབ་ཏ་ཕེལ་རེད། ཨ་ནི་དེ་མ་དེ་བི་བོང་ཏྲ་དང་དོ་ས་སྙོམས་པ་འགྲོ་བཟོས་བཞག་ལས་ཅར་ནི། ཨ་ནི་སམ་བར། ཨ་མ་མ་དེ། Thank you so much. མཛེས་མ་དང་མཛེས་ཤོས། ཨ་ནི་ཇ་བོད་ཇ། ཇ་བོད་ཇ་རེད། ཨ་ནི་ཨ་མ་ཟ་དེ་ཤི། ཨ་མ་ཞིམ་པོ་དེ། ཀྱ་བཱད་ར་ཨ་མ། ཀྱ་བཱད་ར། ཅིག་ལྟ་ད་ཡ། ཡ་མི་ལེགས་ད་ཨ་མ། ཡ་མི་རེད་དེ། ཨ་མ། ད་རེས་ཨ་མ་ཡ་ཤུ་གར་འདིར་འདུག་ད་ག་ཚོད་རེད། 84། 92། 92། ཤུ་གར་ལེ་ཝལ་ཡ་ཡག་པོ་དེ་ད། Thank you མ་དེ་བི། Breakfast yummy yummy. མ་དེ་བི་ག་སའུ་ཐི་ཨིན་ཌི་ཡན་ག་སྒོ་ང་གཅིག་མ་ཐོབ་ཐང་མེད་ལ། ཨོ་ཡ་སྒོ་ང་གཅིག་ཅིག་མ་ཐོབ་ཐང་མེད་ལ། ས་གཞན་པ་འགྲིག་གོ་ད་དེ་གཅིག་ཐོབ་ཐང་འདུག་ལ་ཞེ་ཟེ་མ་ཟེ། ཡ་ཡ་ནི། ཨ་ཟེར་རེད་ལ་ནི་དེ། ཨ་ནི། དེ་དེ་ཨོ་ལེ་ལེ་ཆེ། ཡ་ཡ། སུ་ཀོ་ཧྥི། ན་མ་དེ་ལེ་ལེ་དེ་དེ་རེད། ང་ཉག་ལ་ཀོ་ཕི་རའིཌ་རའི་སི་བཟོ་གི་རེད་ལ། ཡ་ནི་ངེད་ཀྱི་འདི་ན་ཡིན། ཡ་ནི་དེ་ཀོ་ཧྥི་ཅིག་བཏུང་དེ་དེ་ཡོད་ཚང་མ་ལ་ལ། Welcome back. Oh, next video from Madivi's salad. Rajma. Oh my gosh. Yum yum. And then chicken. Oh my god. གར་ད་མ་དེ་རྒྱགས་པ་བཟོས་མེད་ང་། ཇོ་རོང་པོ་ཨེག་སར་སའིཛ་ཤི་མ་སི་ཡོད་ད་ར། ཨ་མ་དེ་ས་དེ། ཨོ་ཨ་མ། ཨ་མ་enjoy. མ་དུས་ལ་ཐེང་ཀིའུ་ཡང་བསྐྱར་ཅིག་གཟུགས་པོ་བཀྲུས་ལྷོད་ལྷོད་བསྡད་ཡིན་པ། ཨ་ནི་ཞོགས་ཀས་ཨིད་ལི་བོང་ཌ་བཟོས་ཟ་མ་དུས། ཨ་ནི་ང་རྒྱགས་པ་ག་ཅིག་ཆགས་ཀྱི་རེད་ཁྱོད་ཚོ་ཧ་གོ་སོང་ཨ། སུ་རེད་མ་དུས། ཁྱོད་ཚོ་ཡང་རྒྱགས་པ་བཟོས་ངེས་འདི་མ་དུས་རྩ་ལེན་འགྲིག་གོ་ད་ཡང་མ་དུས་རྒྱགས་པ་རྒྱགས་པ་བཟོས། ཁ་ལག་ཞིམ་ལི་ཞིམ་ཚེ་སྤྲད། ཨ་ནི་ང་ཚོ་གི་ཞལ་ལག་འགོ་བཙུགས་དགོས་རེད། ཨ་ནི་ཨ་མ་ལགས་ཕ་གི་འདུག་ཨ་ནི་ང་རང་གནམ་གཤིས་ད་ཞེ་རླུང་པོ་འདི་རྒྱག་སྟེ། རླུང་པོ་ཡོད་སྐྱུག་རྒྱག་གི་འདུག་ར། ཨ་ནི་མ་དེ་མོ་རང་འདིར་ཤ་ཨ་མ་སུ་འགྲོ་ཅིག་གྱོན་ར་མོ་སོང་ཨ། མོ་ར་རེ་ཤི་ད་མལ་ཀིན་ལ་ན། ཨ་འདི་ས་ལ་ཅིག་ད་སི་དང་དེ་ཁོ་ན་དེ་ཁོ་ན་ས་ལ་དེ་ཁོ་ན། ཨ་མ་ཡ། ངེད་ཀྱི་རྫོགས་ཆེན་ཉོས་ཡིན་པ། ང་ཚོ་ཁ་སང་བཏུང་ཡིན་ཞོ་ཞིམ་དྲགས་འདུག་ར། ང་ཚོ་སྔོན་མ་བཏུང་གི་ཡོད་ད་ཡོད་བཏུང་གི་ཡོད་ད། ཁ་སང་ཐེངས་མ་གཅིག་སྤྲོད་ཞིམ་དྲགས་བྱུང་ས་ཡིན་ག་ཉོ་ག་འགྲོ་ཡིན་པ་ཞོགས་ཀས། ཞོགས་ཀས་ང་དེ་ལ་ཁ་ས་དགོང་ཁང་ལ་དེ་འགྲོ་ཡིན་པ། དགོན་པ་ལ་དགོང་ཁང་ལ་དེ་བྱེད་ག་འགྲོ། འདི་ནས་ཞལ་འདེབས་འགྲོ་དེ་རྒྱག་ག་འགྲོ་ཡིན་པ། འདི་ནས་ཚུར་སླེབས་ཡིན། ཨ་ནི་ཁ་ཤས་རོགས་པ་ཁ་ཤས་ཤིག་ཐུག་སོང་། འདི་ལྷོད་ལྷོད་ཕྱིན་སྐད་བཤད་རག་མ་སོང་ར། ཨ་ནི་ག་ཅིག་ལབ་ན་སྙིང་རྗེ་ཨ་མ་ཡང་། སྐར་མ་5་ཅིག་ག་བ་འགྲོ་སོང་ལ་སྐད་ཅིག་ཁྲ་བོ་ཡ་ཧོ་དེ། ཨ་ནི་འོ་དེ་གི་ཨ་ནི་གུང་སེང་དང་ཨ་མ་མཉམ་དུ་སླེབས་དུས་ར་ཨ་ནི་ཅིག་སོ་སོ་དུས་ཚོད་བཏང་སྐྱིད་པོ་འགྲོ་ཅིག་བྱས་ལ་དུས་ཚོད་འགྲོ་ཞིག་རག་གི་ད་འོང་གི་རེད། ཨ་ནི་བྱས་ཡོང་ཚང་མ་ལ་ལ། See you, bye. ཨ་དེ་མོ་ལ་ཁ་ལག་ཟ་ཡ་རེད། ཨ་དེ་མ་དེ་ཡུལ་ལ་མ་དེ་ཡུལ་ལ་བིག་ཕེན་མང་པོ་ཡོད་ད། ཨ་མ་དེ། ང་རང་ཚོ་གི་སི་པོཊ་འདི་རེད་ད། ཁ་ལག་ཟ་ས་དང་བྷི་རེག་ཕ་སི་ཟ་ས་དང་ལན་ཆི་ཟ་ས་དང་། ང་རང་ཚོ་གི་ཁ་ལག་ཟ་ས་སི་པོཊ་དེ་ཧེ་པི་ནེ་སི་དེ་འདི་རེད་དེ། དེ་ཨེ་རེ་ཤི་དང་ཧོ་དེར་ང་ཚོ་དེ་ལ་དེར་ཀིའུ་པེར། ཧའི་སྦུག་དེ་ས་དང་སྦུག་ལ་བུ་སུ་དོག་པོ་ཆེ་ར་དེ་ད་ས་ཆ་དཔེ་ཁུ་ལ་ཡོད་ར་དེ་ཁུ་ལ། དེ་ག་ཤིང་སྡོང་ཡོད་ར་དེ། ཤིང་སྡོང་དང་། ཤིང་སྡོང་ཡོད་རེད། ཨ་ནི་དེ་ད་མེ་ཏོག་ཡོད་དེ་ཚང་མ་མེ་ཏོག་ག་འདྲ་ཁྱིམ་ཏོག་གོ། ཨ་ནི། ཅིག་ག་ལོག་རེད་ཅིག་མོལ་ཀིའུ་འགྲོ་ཅང་དེ་རེད། མཇལ་ཡོང་ཚང་མ་ལ་བའི། མ་དེ་ཅིག་ལའི་འགྲོ་ཡོད་ཚང་མ་ལ་ལབ་ཡུ་ལ་ད། Love you. ས་རང་གེ་ལ་ད། ཨ་མ་ལ་ཡོད་ད་ས་རང་གེ་ཨ་མ་བི་ཛི་ཤི་ཁ་ལག་ཡོང་།